དེ་དང་འབྲེལ་ཡོད་ཀྱི་དང་དྲི་བ་གཅིག་ཡོད། དྲི་བ་གཅིག་དེ་ག་རེ་ཡིན་ཟེར་བ་ན། ད་ཉེ་ཆར་སྤྱི་ཚོགས་ལ་ཡང་རྙོག་གླེང་མང་པོ་ཟིག་བྱུང་བའི་སྐབས་ལ་ཡ། དྲ་ཐོག་ནས་ཡང་ན་ད་ག་རེ་ཟེར་དགོས་ནི་སྤྱི་ཚོགས་ལ་ཚད་ལས་བརྒལ་བའི་བཀའ་མོལ་ཁ་ཤས་བྱུང་གི་ཡོད་རེད། དཔེར་ན་དཔལ་ལྡན་ཚོགས་གཙོ་མཆོག་གིས་དབུས་སྒང་ལ་གཅིན་པ་ཚ་བོ་བཏང་གི་ཡིན་ཟེར་དེ་འདྲ་བའི་བཀའ་མོལ་ཅིག་བྱུང་བ་རེད། སྐབས་དེ་དུས་ཡང་ན་འབྲེལ་ཡོད་ཀྱི་སྤྱི་ཚོགས་ལ་དཔེ་བརྡབ་གསིག་ཆེན་པོ་ཐེབས་པ་རེད། དཔལ་ལྡན་ཚོགས་གཙོ་མཆོག་ཡིན་ན་ང་རང་ཚོ་ཚང་མས་བདམས་རྒྱུ་དཔལ་ལྡན་ཚོགས་གཙོ་མཆོག་གཅིག་རེད་ལ། སྔ་འགྱུར་རྙིང་མའི་གྲྭ་བཙུན་སྔགས་གསུམ་གྱིས། མ་ཡོད་ནང་གི་དེ་ཨ་ཡོད་ནང་གི་དེ་ཡོད་དེ་བདམས་ནས་བཏང་བཞག་རྒྱུ་མི་གཅིག་རེད་མ་གཏོགས། ཡང་མི་འཁྱམ་པོ་དོམ་པོ་གཅིག་མ་རེད་བ། དེ་འདྲ་མིན་ཏེ་དེ་འདྲ་བའི་ཚིག་ཧ་ཅང་གི་ཐལ་ཆ་ཆེ་བ། ཉན་ན་ཡང་ཉན་མི་བཟོད་པ། དེ་འདྲ་བའི་ཚིག་དེ་ཡང་ནི་དུས་ཚོད་ངན་པ་ལ་བེད་སྤྱོད་གཏང་རྒྱུའི་ཚིག་ཅིག་དཔེར་ན་ང་ཚོ་མང་གཙོ་བཅོས་བསྒྱུར་སྐབས་ལ། རྙིང་བཞི་རྩ་གཏོར་ཟེར་སྤྱི་ཚོགས་ཀྱི་སྒང་ལ་གླེང་སློང་བྱུང་བའི་གནས་སྐབས་ན། བླ་མ་ཆེན་པོ་དཔོན་པོ་ཆེན་པོ། ཚོང་པ་ཆེན་པོ། དེ་ཚང་མའི་མགོ་ལ་ཡ་གཅིན་པ་གཏོང་ཡ་དང་དེའི་ཉལ་གོང་ལ་ཞོན་ཡ་ལ་སོགས་པའི་གནས་སྟངས་ཅིག་བྱུང་རེད་བ། དུས་ཚོད་དེ་འདྲ་བའི་སྡུག་སྐྱག་ཅིག་བྱུང་བའི་ང་ཚོ་ཅིག་ཡོད་རེད་བ་ད། དངོས་གནས་ཁ་སང་དེ་རིང་གི་སྤྱི་ཚོགས་འདི་ལ་དེ་འདྲ་བའི་བཀའ་མོལ་དེ་ཡོང་བའི་གནས་སྐབས་ན་ང་ཚོའི་ཁོར་ཡུག་དེ་ག་འདྲ་ཟིག་འགྲོ་དགོས་ན། མང་གཙོ་བཅོས་བསྒྱུར་ལྟ་བུའི་ལས་འགུལ་ཟིག་སྤེལ་གི་ཡོད་ན་མེད་ན། དེ་འདྲ་ཡོང་བའི་གནས་སྐབས་ན་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དབུས་པའི་ཧ་མ་གོ་མདོག་མདོག་དཔོན་ཐོ་རེ་མདོག་མདོག་ཡི་བསྡད་པ་ཡིན་ན། དེ་ནི་ག་རེ་འགན་འཁུར་གི་ཡོད་རེད་ད། དེ་ཚོའི་སྒང་ལ་ཡ་མ་འོངས་པ་ཨ་ནི་ཤུགས་སྐྱོན་རོགས་གནང་ཟེར་ཐུགས་རྗེ་ཆེ། མཁན་པོ་བསོད་ནམས་བསྟན་འཕེལ་མཉམ་དུ་འཁྲུག་པ་འཁྲུག་ཏིང་ལྐུག་ཏིང་རོ་འདྲ་ཞིག་བརྒྱབ་ཡིན་ངེད་ཀྱིས་ར། ཞེ་འཁྲུག་པ་བརྒྱབ་ཡིན་ངེད་ཀྱིས་ཞེ་ཚ་བོར་བཟོས་བཞག་ཡིན་སྤྲང་པོ་དེ་ལ་ཡིན། ང་ངས་མཆིན་པ་ཚ་བོ་བོར་ཤོད་ཀྱིན་ད་ལས་ད་ཡིན་ངས་རྡ་རམ་ས་ལ་ཡོང་ནས་ངས་མཆིན་པ་བོར་ཤོད་འོང་ལ་ཡིན་ད་ངས་འདི་ལ་བྱས་ཡིན་གར་ཆེ་བོར་ད། དཀོན་མཆོག་གསུམ་ཁོང་ཁྲོ་ཁོ་རང་གིས་འདི་དོན་བཟོ་སྐད་ཆ་ད་ངས་འདི་འདྲ་ལ་བྱས་ཡིན་པ། ག་བ་དེ་འདྲ་ངས་ཁྱོད་རང་ཡག་དྲག་ཁྱོད་ཚོགས་གཙོ་ལས་སྐྱོང་ང་རྩ་ནས་ཡིན་ར། ཁྱོད་ཕྱོགས་ཞེན་ཅིག་ཁྱོད་ཚོགས་གཙོ་ལས་སྐྱོང་རེད་ལས་ར། ཁྱོད་སྟངས་འཛིན་བྱེད་ཐུབ་མི་འདུག་ལས་དྲང་པོ་མི་འདུག་ལས་ང་ཚོ་མིག་ལྟ་དུས་ཙམ་པ་ནས་ཁྱོད་སྲིད་སྐྱོང་ལ་གུས་ཞབས་མི་འདུག་ལས་ར། སྲིད་སྐྱོང་གིས་ག་རེ་ལབ་སོང་། ཚོགས་གཙོ་གིས་བཀའ་ད་གནང་རེད་དེ་ཡིན་ནས་ཡང་བཅའ་ཁྲིམས་བོད་གཞུང་གི་བཅའ་ཁྲིམས་འདི་གལ་ཆེ་རེད་ལས་ལབ་སོང་ལས་ཁྱོད་ལན་འདི་ཁྱི་ལས་ཁྱོད་མིག་ཚུར་ལྟ་འདི་ཡིན་པ་ལས། ཁྱོད་སྨྱོ་སྨྱོ་འདི་ཁྱོད་དང་པོ་ཉིད་ལ་བོད་སྐད་སྦྱང་དགོས་འདུག་ལས་ཁྱོད་བོད་སྐད་གོ་གི་མི་འདུག་ལས་ར་ང་ཚོ། དབུས་སྐད་འདི་སྦྱང་ལས་དབུས་སྐད་སྦྱང་ལས་ཁྱོད་ཚོགས་གཙོ་བྱས་དབུས་སྐད་སྦྱང་དགོས་ལས་མི་ཚང་མ་ལ་སྐད་གོ་དགོས་ལས་ཁྱོད་ཕ་ཡུལ་གཅིག་པུ་ལ་གོ་ཡ་མ་རྩ་ནས་ར། དབུས་སྐད་སྦྱང་ལས་ཕར་ལ། ཁྱོད་རང་སྐད་ཆ་བཤད་སྟངས་སྦྱང་ལ་ཟེར་ང་ལ། ང་སྦྱང་དགོས་མ་རེད་པས། ང་མི་ནག་ཡིན་ལས་སྐད་ཆ་བཤད་སྟངས་ཤེས་ཀྱི་མེད་ལས་སྤྱི་འཐུས་མེད་ལས་ཁྱོད་ཚོ་ཡག་རེད་ཡག་ཚད་བདམས་བྱོས་རེད་ད་དུང་སྐད་ཆ་བཤད་སྟངས་ཤེས་ཀྱི་མི་འདུག་ལས་ང་ཚོ་ལས་སྡུག་ག་འདུག་ལས། ངས་འདྲ་མ་འདྲ་ལ་ཡི་ད་དེ་རིང་བྱ་ཚ་བོར་སུ་ཡིན་པ་ངས་ཁོ་ལ། ངས་སྐྱག་པ་བོར་ཤོག་ལས་ངས་མཆིན་པ་ཚ་བོ་བོར་ཤོག་གུ་ཨ་ལས་ཁྱོད་ཚོ་ང་སྡོད་སྡོད་མི་བྱེད་ཡིན་ལས་ངས་ནང་མི་ནང་མི་སྡོད་སྡོད་ཡིན་ལས་ནང་མི་ནང་མི་བོར་འདུག་གི་ཡོད་ལས་ར། ང་ཚོ་གུ་རེད་ལས་ད་ལྟ་བར་དུ་ཁྱོད་ཚོ་གི་དཀྲུག་དཀྲུག་བོར་བཏང་སི་ལས་ཁྱོད་ཁ་ཤས་ཅིག་ད་ལས་སྐུ་ཞབས་ཁ་ཤས་དེ་བློ་བཟང་སེང་གེ་བྱས། བོད་མི་དཀྲུག་དཀྲུག་བཏང་སི་ལས་བོད་མི་ཚང་མ་ང་ཚོ་སྤུན་ཀྱག་ནང་མི་དགའ་བོ་ཉེ་བོ་ཚང་མ་ཁྱོད་ཚོ་དཀྲུག་དཀྲུག་བཏང་སི་ལས་ད་ཁྱོད་ཚོ་ཤོག་ཨ་ལས་ངས། ཁྱོད་ལས་སླ་བོ་བཞག་གི་མེད་ད་ལས་ཁྱོད་སྟངས་འཛིན་བྱེད་ཐུབ་མི་འདུག་ལས་ཁྱོད་ག་རེ་རེད་ལས། ཁྱོད་ང་ཚོ་སྐད་ཆ་བཤད་སྟངས་སྡུག་ཅག་ཡོད་པ་ཧ་གོ་གི་འདུག་ལས་ཁྱོད་སྤྱི་འཐུས་གྲོས་ཚོགས་ནང་སྡུག་ཅག་བཤད་མཁན་དེ་གོ་ག་རེ་ཁྱོད་གོ་ཅི་ཐོན་ཤེས་ནས་གཅིག་གཅིག་བུ་མོ་འདུག་ལས་འདི་དང་ཨ་ནི་ག་རེ་འདི། ག་རེ་འདི་མིང་ད་གོ་ཕན་བདེ་དང་འདི་ཚོ་སྐད་ཆ་བཤད་སྟངས་ཁྱོད་སྙན་པོ་འདུག་ལས་ཁྱོད་ཉན་བསྡད་འདུག་ལས་ལྐུགས་པ་ལས་ཁྱོད་སྟངས་འཛིན་བྱེད་སྟངས་ཤེས་ཀྱི་མི་འདུག་ལས་ཚིག་སྡུག་ཅག་བེད་སྤྱོད་བྱེད་པ་དང་གྲོས་ཚོགས་ནང་ཁ་བཙུམ་མ་བསྡད་ལས་ལབ་རེད་ལས་ཁྱོད་རང་ཤེས་ཀྱི་མི་འདུག་ལས་ཁྱོད་རང་། ཁྱོད་སྔོན་མ་ལོ་གཉིས་དང་ཕྱེད་ཀ་ཚོགས་གཙོ་བྱས་ཡིན་པ་ལས། སྤྱི་འཐུས་པད་མ་འབྱུང་གནས་གཉིས་དང་ཕྱེད་ཀ་བྱས་སོང་ལས་ཁྱེད་རང་གཉིས་ཆ་གི་འདི་ལྟ་ལས། བི་ཌིའོ་འདི་མགོ་ནས་ལྟ་རྒྱུག་ལས་སུ་གི་སྟངས་འཛིན་ཡག་བྱེད་འདུག་མིག་ལྟ་ལས་ཁྱོད་རང་། ཞབས་འདྲེན་ལས་ཁྱོད་རང་ད་ལྟ་ཕྱོགས་ཞེན་གྱི་སླེབས་སྐྱོག་རེད་ད་ལས་ཁྱོད་ཡག་དྲག་ནས་ཁྱོད་ཚོགས་གཙོ་ཡིན་བྱེད་སྟངས་ཡག་དྲག་ནས་སླེབས་སྐྱོག་མ་རེད་ད་ལས་ཨ་མ་གཅིག་འཁྲུག་པ་རྒྱག་ངས་ད་ལྟ་བྱ་ས་འོར་བཟོས་ཡོད་བཤད་ངས་སྤྲང་པོ་འདི་ལ། ད་བྱེད་ཡ་མི་འདུག་ད་འདི་འདྲ་འདྲ་བོ་རེད། དྲང་བདེན་རྒྱབ་སྐྱོར་ཚང་མ་ད་སྐུ་མཁྱེན་ད་འུ་དེ་མཁན་པོ་བསོད་ནམས་བསྟན་འཕེལ་ནས་འདི་ལ་མེ་སེ་ཇི་འདྲ་བོ་བཏང་ལྕགས་སྲིན་པོ་བཟོས་འདུག་ང་ཚོ་ཚང་མ་ད་ཁོང་ཚོ་སྐོར་འདི་ཚ་ཟིང་ཟིང་ད་བཟོ་དགོས་ཡ་དེ་གལ་ཆེན་པོ་རེད་འདུག་ད་གཞན་པ་ག་རེ་བྱེད་དགོས་ད་བྱེད་ཡ་བྱེད་ཐབས་ཁོ་ར་མི་འདུག་ཨ་རྫོགས་སོང་ད་བྲེལ་ད་སྐུ་མདུན་ལ་འདི་འདྲའི་མགོ་སྐོར་གི་རེད། ད་ང་ཚོ་ད་ག་སྙིང་རྗེ་ཁོང་ཚོ་གི་ག་རེ་བྱེད་ཀྱི་ཡིན་བསམ་གྱི་ཡོད་ཀྱི་རེད་ད། སྐུ་མདུན་ལ་ཉི་མ་གཉིས་མ་འགྲོ་ངས་མགོ་སྐོར་ས་དང་པོའི་དེ་དབྱངས་འདྲ་ཞིག་ལེན་དེ་ནི་ག་འདྲ་ཞིག་ངས་ལ་ཡིན་ཁོ་རང་རྒྱལ་བ་རིན་པོ་ཆེ་ལ་ཁྱེད་རང་གི་མགོ་སྐོར་ནས་པ་ནས་ཞབས་འདྲེན་ནས་ཞུ་ཁྱོད་རང་ཚོ་རྐུབ་བཀྱག་དོན་དག་རེད་དོ་ལས་དོ་མ་ཐབས་རྐུབ་བཀྱག་དོན་དག་རེད་དོ་ལས་ཞབས་འདྲེན་ངོ་ཚ་རྒྱུ་མེད་སྐྱོ་ལས་ར། ཨ་ནི་ཡང་ངས་གཅིག་ཡོང་དེ་རེད་ལས། ཁ་སང་ཉི་མ་ཁྱོད་ཚོ་ཟླ་བ་བཞི་ལས་ཀ་བྱེད་མེད་བ་ལས་ཁྱོད་ཚོ་ཕ་ལས་ཤག་ནས་ཕ་དོན་ལ་འདོན་གྱི་མི་འདུག་བ་ལས་ག་རེ་བྱེད་འདོན་གྱི་མེད་ལས་ཁོ་རང་གི་ལབ་སོང་ང་ཉི་མ་གཉིས་བྲེལ་བ་ཆགས་སོང་ཁང་པ་སྤོས་ཅི་ཅི་ཅི་ལབ་ཞབས་འདྲེན་ནས་ག་རེ་ཁང་པ་སྤོས་ལས་ར། ཁང་པ་ཁྱེད་ཚོ་སྔོན་མ་གཞུང་གི་ཁང་པ་དེ་ཁྱོད་ཚོ་གི་རྩིས་སྤྲད་མི་འདུག་ཨ་ལ། ག་རེ་བྱས་ནས་རྩིས་སྤྲད་མེད་ལས། ལས་ཀ་མ་བྱས་ན་ཕར་རྩིས་སྤྲད་དགོས་ལ་རེད་བ་ལས། འོ་ཡ་ད་ནི་ཁྱོད་ཚོ་མགོ་རྒྱུག་ས་ཞིག་མི་འདུག་ཨ་ལས། བོད་མི་སྒྲིག་འཛུགས་ལ་མགོ་བཙུགས་བསྡད་ཀྱི་འདུག་ཨ་ལས། ད་ངས་དུག་ལིང་སྙིང་གསུམ་ལ་ཡིན་དེ་རིང་ཁོ་ལ་ངས་མཆིན་པ་ཚ་བོ་ཤོག་ནས་ད་གཞན་པ་ག་ལོག་ད། དཀོན་མཆོག་གསུམ་དེ་འདྲའི་མི། བླ་མ་དེ་ཁ་འགྲིག་ཁ་འཇམ་ཁོག་ནག་ལ་ཡང་ཁ་འཇམ་ཡག་ཁོང་ཁོག་པ་ནག་པོ་ལས་འདྲ་མ་འགྲུབ་ལ་ཡི་ད་ངས་སྤོ་ར་ལ་ཐུབ་སོ་ར་གང་ཚ་ང་ཤེས་ཐུབ་སོ་ར་ལགས་ལ་ཁོ་རང་གིས་ལ་ཨ་མོ། ཨོ་དྲ་གྲོགས་ལགས་བཀྲ་ཤིས་བདེ་ལེགས། ཁ་སང་ཁྱེད་རང་གིས་མེ་སེ་ཇི་སླེབས་ཤག་ཨ་ནི་ཕོན་སླེབས་ཤག་དེ་དུས་ང་ལན་གང་ཡང་བྱུང་མ་སོང་། ག་ལབ་ན། ཨ་ནི་དེ་དུས་འདྲ་མ་འདྲ་གི་ཕོན་སླེབས་འདུག་དྲ་གྲོགས་ཁྱེད་རང་ཧ་ད་གོ་ཡོད་ཀྱི་རེད། ངེད་ཀྱིས་དེ་སྐད་ཆ་ཞིག་བཤད་ཡོད་རེད། ངེད་ཀྱི་སྤྱི་འཐུས་གྲོས་ཚོགས་ཚོགས་གཙོ་དེ་ལ་ངས་ཕོན་ཞིག་བཏང་ནས་སྐད་ཆ་ཞིག་བཤད་ཡོད་རེད། འོན་ཏེ་སྐད་ཆ་དེ་མར་ཕྱི་ལོགས་ལ། སྤྱིར་བཏང་ད་ཕྱི་ལོགས་ལ་འགྲོ་ན་སྐད་ཆ་དེ་ད་ཡག་པོ་འདྲ་བོ་ཞིག་ད་ཡོད་རེད། མི་ལ་ཏག་ཏག་ཕོག་ས་དེ་ལ་ཕོག་དགོས་ཡ་ཞིག་ཡོད་རེད། དེ་ཡིན་ན་ཡང་ད་ལྟ་མི་ཚང་མ་སྙིང་རྗེ་སེམས་པ་ནས་བསམ་འདོད་དེ་ངེད་ཀྱིས་བཤད་བཞག་རེད་དེ་བཤད་བཞག་ཡོད་རེད། ཨ་ནི་འོན་ཏེ་གི་ག་ནས་ར་མི་གཅིག་གི་སྙིང་རྗེ་ག་ནས་མར་ཕྱི་ལོགས་ལ་བཀྲམ་རེད་ར། ཡིན་ན་ཡང་ཕར་ཕྱོགས་བེད་སྤྱོད་ལོག་པ་བཏང་མཁན་དེ་ཚོ་གི་པར་དེ་ཨ་ཅག་པད་མ་གི་པར་སྦྱར་རེད་ར། པད་མ་ལྷ་མཚོ་ལ་ཡ་བཞག་འོན་ཏེ་གི་པར་སྦྱར། ཨ་ནི་ངའི་སྐད་ཆ་དེ་བཏང་ཨེ་འདྲ་བྱས་ནས་ཡང་དེ་རྙོག་དྲ་འདུག་ཨ་ནི་འོན་ཏེ་བྱས་ནས་ང་ཚོ། སྤྱི་སེམས་སྤུངས་ས་དང་ད་དེ་ཚོགས་པ་ཆེན་པོ་ཡིན་འདྲ་གི། མི་འགོ་བྱེད་མཁན་ཚང་མ་གི་སྙིང་རྗེ་ང་ལ་ཁྱེད་རང་ད་ལྟ་ཏིས་སྐད་ཆ་མ་བཤད་ལབ་སོང་ར། འོ་འདི་བྱས་ནས་ཨ་ནི་ངས་སུ་གང་ག་ཅིག་ཕོན་མ་རྒྱག་ཨ་ལབ་ཀྱི་འདུག་ཨ་ནི་ངས་སུ་གང་ག་ཅིག་ཕོན་རྒྱག་གི་མེད། ལན་རྒྱག་གི་མེད། ཡང་ཁ་ཤས་སྤྱང་པོ་བཤད་ནས་མེ་སེ་ཇི་ཡག་པོ་ཡིན་འདྲ་བོ་བཏང་ཨ་ནི་བྱས་ལ་ཁ་འདྲ་མ་འདྲ་བྱེད་ཀྱི་འདུག་འོ་འདི་བྱས་ནས་ངས་ལན་ཟེར་རྒྱག་གི་མེད། འོ་དེ་འདྲ་རེད་དྲ་གྲོགས་ལགས། མཁན་པོ། ཨ་ནི་སྤྱིར་བཏང་གི་ང་རང་ཚོ་ཚང་མ་ལངས་ཕྱོགས་གཅིག་རེད། ད་ཡིན་ན་ད་སྔོན་ཆད་ད་བོད་པ་ཚང་མ་ལངས་ཕྱོགས་གཅིག་འདྲ་བོ་ཞིག་དགོས་ར། ད་རྡོག་རྡོག་དེ་ད་ག་ལབ་ན་ད་པི་ཊི་དང་ཨེ་འདྲ་མ་ལབ་པ་བྱས་དྲང་པོ་སྒང་ལ་འགྲོ་ཡ་དཔེ་གལ་ཆེན་པོ་ར། མེན་དེ་དྲང་པོ་སྒང་ལ་འགྲོ་ར། འོ་དེ་རེད། ད་ང་རང་ཚོ་དྲང་བདེན་ལམ་ལ་དངོས་གནས་ཁོ་རང་ཏག་ཏག་འགྲོ་ན་ཨ་ནི་ང་ཚོ་ཚང་མ་སླེབས་ས་དེ་ལ་སླེབས་ཐུབ་རེད་བསམ་གྱི་འདུག་ཨ་ནི་ཐུགས་རྗེ་གནང་། དྲ་གྲོགས་ཁྱེད་རང་གིས་ང་ལ་མེ་སེ་ཇི་བཏང་པ་དེ་ལ། ནས་ཡང་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་ཐོག་ལ་ད་དེ་ཚིག་འདི་བཤད་ན་ཡང་བདེ་བོ་མི་འདུག་སྟེ། ཅིག་གཅིན་པ་ཚ་པོ་བཏང་གི་ལས་འདྲ་བོ་དེ་ཚོ་ད་རྦད་བདེ་སྲུང་ལས་ཁུངས་ཐོག་ནས་ཡིན་ནའི་རེད། བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་བཀའ་མོལ་དེའི་རིགས་གནང་མཁན་སྐད་ཆ་ད་ག་རང་བཤད་མཁན་དེ་ལ་ཡིན་ནའི་ང་ཚོ་100%གི་ཨ་ནི་འདི་ལ་ངོ་རྒོལ་ཡོད། འདི་འགྲིག་གི་མེད་པ་ཅིག་ལ་100%ངོས་འཛིན་བྱེད་ཀྱི་ཡོད།